ད་གདམས་ངག་ནས་མར་འགོ་བཙུགས་ཡ་ཡིན་ན། འོ་ན་སེམས་བསྐྱེད་ཀྱི་སྐབས་སུ་མདོ་དང་བསྟན་བཅོས་གཉིས་ཀར་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་བླ་ན་མེད་པའི་བྱང་ཆུབ་ལ་དམིགས་པར་གསུངས་ན། ད་ང་ཚོས་ཐེག་ཆེན་སེམས་བསྐྱེད་ཀྱི་དོན་དུ་གཉེར་བྱ་གི་དམིགས་པ་དང་ཆེད་དུ་བྱ་བའི་དམིགས་པ་གཉིས་བཞག་གི་ཡོད་བ། དོན་དུ་གཉེར་བྱ་གི་དམིགས་པ་ག་རེ་ཟེར་ན་བླ་ན་མེད་པའི་བྱང་ཆུབ་རེད་བ། ཆེད་དུ་བྱ་བ་དེ་གཞན་དོན། གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ལའོ། དེ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་པ་རེད་བ། འོ་འདོད་པ་གཉིས་ལྡན་ཟེར་ཏེ་སྐད་ཆ་དེ་བཤད། བྱས་ན་དེ་འདྲའི་གི་བྱང་ཆུབ་ལ་དམིགས་དགོས། དེ་འདྲའི་བྱང་ཆུབ་ཐོབ་པར་བྱེད་པ་ལ་ཡང་ཐབས་ག་རེ་ཡོད་རེད་ཟེར། ད་ང་ཚོ་ཐབས་དེ་ལ་འོ་གདམས་ངག་དུ་མ་ལས་དགོས་རེད་བ། ཐབས་གང་ཡིན་ཞེ་ན་དེ་ཡི་ཚུལ་ཡོད་དེ། དེ་ལ་བསམ་པ་བཟང་བ་ཙམ་གྱིས་མི་ཆོག་པར་སྒྲུབ་པ་ཉམས་སུ་ལེན་དགོས་ཞེས། དེ་ལ་ཡང་ཐེག་ཆེན་གྱི་གདམས་ངག་ལ་ཐོས་བསམ་གྱིས་སྒྲོ་འདོགས་བཅད་པ་ཞིག་དགོས་པའི་ཕྱིར་རོ། འོ་འདི་འདུག་ད་གང་ལྟར་གྱི་སེམས་བསྐྱེད་ནས་སྤྱོད་པ་ལ་མ་བསླབ་པ་ལ་བྱང་ཆུབ་ཐོབ་ཐུབ་ཡ་ཡོད་མ་རེད་བ། ཅི་ལ་དེ་ཡིན་དུས་སྤྱོད་པ་ལ་བསླབ་དགོས། སྤྱོད་པ་བསླབ་པ་ལ་ཡ་ཨ་ནི་ག་རེ་རེད། འོ་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་དགོས་ཡོད་རེད་བ། ཟེར་དེ་ཡིན་དུས་ག་ལ་ཡ་ཐོས་བསམ་གྱི་ཐོས་པའི་གི་གཏན་ལ་ཕབ། བསམ་པའི་གི་སྒྲོ་འདོགས་བཅད། ཨ་ནི་སྒོམ་པ་ཉམས་སུ་བླངས་ནས་འགྲོ་དགོས་ཡོད་རེད་བ། འོ་དེ་འདྲ་ཡིན་དུས་འོ་ན་ཐེག་ཆེན་གྱི་གདམས་ངག་འདི་ཇི་ལྟ་བུ་ཞེ་ན་མདོ་ལས། ཨ་ནི་སེམས་བསྐྱེད་ཀྱི་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པར་བརྩོན་པར་བྱའོ་ཞེས། ཨ་ནི་ག་དུ་མ་ཞིག་གསུངས་པ་ལ། དེ་སྐད་ཅེས་བཀའ་སྩལ་པ། ཚེ་དང་ལྡན་པ་ཤཱ་རིའི་བུས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཇི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པར་བགྱི་ཞེས་ཤེར་ཕྱིན་ལ་སློབ་ཚུལ་ཇི་ལྟར་ཡིན་ཞེས་དྲིས་པའི་ལན་དུ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་དགོས་ཀྱི་ཡོད་ན། ད་ཤེས་རབ་ཀྱི་ཕ་རོལ་ཏུ་ལ་སྤྱོད་ཚུལ་ག་འདྲ་རེད། ད་དྲི་བ་དེ་སླེབས་ཀྱི་ཡོད་རེད་བ། འོ་དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ཤཱ་རིའི་བུ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པའི་ཚེ། བྱང་ཆུབ་སེམས་དཔའ་ཉིད་ཡོད་ཀྱང་ནི་བྱང་ཆུབ་སེམས་དཔའ་ཉིད་ཡང་དག་པར་རྗེས་སུ་མི་མཐོང་ངོ་། ཞེས་གདམས་ངག་གི་མདོ་གསུངས་རྗེས། ད་དེ་ཡི་དགོངས་པ་འགྲེལ་བ་ལ་བསྟན་བཅོས་སུ། འགྲོ་དང་ལྡན་པ་རྣམས་དང་ནི་ཞེས་སོགས་འབྱུང་ཟེར་ཡ་རྩ་བ་ག་རེ་རེད། འགྲོ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། ཨ་ནི། དགོངས་ཉིད་བྱ་ལ་གདམས་ངག་ནི། སྤྱོད་ཡུལ་བདག་ཉིད་ཤེས་པར་བྱ་ཟེར་ནས་ད་ང་ཚོ་དེ་རེད་བ། རྩ་བ་དེ་བྱས། ད་དེ་ག་རེ་ཟེར་སོང་། ད་གཞུང་གི་གདམས་ངག་གཞུང་དེ་གི་བསྟན་ཚུལ་ག་རེ་རེད་ཟེར་ན་གཞུང་གི་བསྟན་ཚུལ་ཡོད་དེ། ཐེག་ཆེན་གྱི་གདམས་ངག་ལ་ཡང་སྒྲུབ་པའི་རྟེན་ལ་གདམས་པ་དང་། བསྟན་པ་སྒྲུབ་པ་ལ་གདམས་པ། ད་སྒྲུབ་པའི་རྟེན་ང་ཚོ་རྟེན་དཀོན་མཆོག་གསུམ་ལ་གདམས་པ་རེད་བ། རྟེན་དཀོན་མཆོག་གསུམ་ལ་གདམས་པ་ད་སྐྱབས་འགྲོ་དེ་དགོས་ཀྱི་ཡོད་རེད་བ། ད་སྐྱབས་སུ་འགྲོ་ཡི་ཐོག་ནས་བསྟན་པ་སྒྲུབ་པ་ལ་གདམས་པ་ཟེར་དུས་ལམ་ལ་ད་ལམ་ཉམས་སུ་ལེན་ཚུལ། ལམ་ཉམས་སུ་ལེན་པ་ལ་གདམས་པ་ཟེར་གྱི་ཡོད་རེད་བ། དེ་རེད་ད། ད་དང་པོ། སྒྲུབ་པའི་རྟེན། འགྲོ་དང་ལྡན་པ་རྣམས་དང་ནི། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་བཤད་ཡོང་དུས་དང་པོ་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། ཞེས་པའི་རྟེན། འགྲོ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ལབ་པ་རེད་བ། བྱས་ཙང་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དུས་ག་སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་དེ་བསྟན་པ་བྱེད། དེ་ནས་ཕྱི་མ། ཕྱི་མ་ལ་ཟེར་དུས་ཕྱི་མ་ག་རེ། བསྟན་པ་སྒྲུབ་པ། ད་ལམ་ཉམས་སུ་ལེན་ཚུལ་གདམས་པ་དེ་ལ་ཡང་ག་ཚོད་ཡོད་རེད་ཟེར་ན། སྒྲུབ་པའི་གི་ཁྱད་གཞི་ལ་གདམས་པ་དང་། སྒྲུབ་པའི་གི་ཁྱད་ཆོས་ལ་གདམས་པ་གཉིས་ཡོང་གི་འདུག་བ། ད་དེ་གཉིས་དང་པོ་སྒྲུབ་པའི་ཁྱད་གཞི་ལ་གདམས་པ་དེ་ལ་ཡང་ག་རེ་རེད། སྒྲུབ་པའི་རྣམ་པ་ལ་གདམས་པ་དང་སྒྲུབ་པའི་དམིགས་པ་ལ་གདམས་པ་གཉིས་བྱས། ད་སྒྲུབ་པའི་རྣམ་པ་དེ་ག་རེ་རེད། བདེན་པ་གཉིས། འོ་དེ་ཡིན་པ་ཡོད་དྲན་སོང་། སྒྲུབ་པའི་དམིགས་པ་དེ་བདེན་པ་བཞི་རེད་བ། འོ་འདུག་ད་དང་པོ་སྒྲུབ་པའི་དམིགས་པ་སྒྲུབ་པའི་རྣམ་པ་རེད་བས། རྣམ་པ་བདེན་པ་གཉིས་ལ་གདམས་པ་དེ་ལ་རྩ་བ་ག་རེ་ཟེར་ན། ད་འགྲོ་དང་ལྡན་པ་རྣམས་དང་ནི་ཟེར་ཡ་གི་འགྲོ་དང་ཞེས་པའི་ཚིག་དེ་རེད་དོ། འགྲོ་དང་ཞེས་པའི་ཚིག་དེ་ག་རེ་བསྟན་གྱི་འདུག་སྒྲུབ་པའི་རྣམ་པ་བདེན་པ་གཉིས་ལ་གདམས་པའི་གདམས་ངག་དེ་གསུངས་ཡོང་གི་འདུག་ད་དམིགས་པ་ལ་གདམས་པ་དེ་ག་རེ་བྱ་བཞག་ཟེར་ན། ལྡན་པ་རྣམས་དང་ཟེར་དེ་རེད་འདུག་ལྡན་པ་རྣམས་དང་ཟེར་དུས་ག་ལ་སྒྲུབ་པའི་དམིགས་པ་བདེན་པ་བཞི་ལ་གདམས་པའི་གདམས་ངག་རེད། ད་འགྲོ་དང་ལྡན་པ་རྣམས་དང་ནི་གཉིས་ཡོང་གི་འདུག་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དུས་གསུམ་རེད་ཚར་སོང་། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་འགྲོ་ཚར་སོང་། ད་གདམས་ངག་བཅུ་དེ་ང་ཚོ་དེ་གའི་བཅུ་ཡི་བདག་ཉིད་ཤེས་པར་བྱ་མ་རེད་པས། འོ་ད་མ་གྲངས་ཀ་རྒྱག་འོ་ནི་རྩ་བ་དང་མ་འདུ་སྦྱར་བྱས་ན་ཡག་ག་འདུག་ད་ས་བཅད་གཉིས་ཀྱི་ནང་ལ་དང་པོ་ག་རེ་རེད། སྒྲུབ་པའི་ཁྱད་གཞི། ཁྱད་གཞི་ལ་གདམས་པ་དེ་ལ་གཉིས་ཡོང་གི་འདུག་འགྲོ་དང་ཞེས་པའི་སྐབས་དང་སྒྲུབ་པའི་རྣམ་པ་བདེན་པ་གཉིས་ལ་གདམས་པ་དང་། ལྡན་པ་རྣམས་དང་ཞེས་པའི་སྒྲུབ་པའི་དམིགས་པ་བདེན་པ་བཞི་ལ་གདམས་པ་དེ་བྱས། ད་སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་དེ་གའི་འགྲོ་ཚར་སོང་བ། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་འགྲོ་ཚར་རེད། འདུག་བྱས། ད་ས་བཅད་གཉིས་པ། སྒྲུབ་པའི་ཁྱད་ཆོས། ཁྱད་ཆོས་ག་རེ་རེད་ཤག་ཁྱད་ཆོས་ལ་གདམས་པ་དེ་ལ་ཡང་མི་མཐུན་ཕྱོགས་སེལ་བ་ལ་གདམས་པ་དང་ཡོན་ཏན་སྒྲུབ་པ་ལ་གདམས་པ་གཉིས་བྱས། ད་སྒྲུབ་པའི་གི་ད་ལྟ་མི་མཐུན་ཕྱོགས་ག་རེ་རེད་ཟེར་དུས་ག་ལ་ཡ་མི་མཐུན་ཕྱོགས་ལེ་ལོ་རེད་བ། ལེ་ལོ། འོ་ལེ་ལོ་ཡིན་དུས་ག་ལ་ཡ་བྱས་ནས་སྒྲུབ་པའི་མི་མཐུན་ཕྱོགས་སེལ་བ་ལ་གདམས་པ་དང་ཡོན་ཏན་སྒྲུབ་པ་ལ་གདམས་པ་ཞིག་འདུག་ད་དང་པོ་སྒྲུབ་པའི་མི་མཐུན་ཕྱོགས་ལེ་ལོ་སེལ་བ་ལ་གདམས་པ་དེ་ལ་ཡང་ག་ཚོད་ཡོང་གི་འདུག་ལེ་ལོ་དེ་ལ་གསུམ་ཡོད་རེད་བ། མི་མཐུན་ཕྱོགས་མངོན་གྱུར་བ་ལ་ད་མ་གཞི་འདྲི་དང་པོ་དེ་ལ་མི་མཐུན་ཕྱོགས་ལེ་ལོ་ཡིན་དུས་ལེ་ལོ་མངོན་གྱུར་སེལ་བ་ལ་གདམས་པ་དང་སྤང་བྱ་ས་བོན་སེལ་བ་ལ་གདམས་པ་གཉིས་ཡོང་གི་འདུག་བ། དང་པོ་ལ་མི་མཐུན་ཕྱོགས་དེ་ལ་ཡ་ལེ་ལོ་དང་ཨ་ནི་ག་རེ་ཟེར་སོང་། སྤང་བྱ་ས་བོན། ཀུན་བརྟགས་ཀྱི་ས་བོན་དང་ལྷན་སྐྱེས་ཀྱི་ས་བོན་ཡོད་རེད་བ། འདུག་སེ། ད་དང་པོ་མི་མཐུན་ཕྱོགས་མངོན་གྱུར་བ་སེལ་བ་ལ་གདམས་པ་དེ་ལ་ཡང་ག་ཚོད་ཡོང་གི་འདུག་དང་པོ་དེ་ལ་ཡང་སྒྲུབ་པའི་བརྟན་པ་རྒྱུ་ལ་གདམས་པ་དང་འཕེལ་བའི་རྒྱུ་ལ་གདམས་པ་དང་མི་ཉམས་པའི་རྒྱུ་ལ་གདམས་པ་ཟེར་ནས་ས་བཅད་གསུམ་ཡོང་གི་འདུག་བ། ད་དང་པོ་དེ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་མི་མཐུན་ཕྱོགས་མངོན་གྱུར་དེ་ག་རེ་ཟེར། ལེ་ལོ་དེ་རེད་བ། ལེ་ལོ་དེ་ལ་ཡང་ལེ་ལོ་དེ་ལ་གསུམ་ཡོད་རེད། བྱས་ཙང་ལེ་ལོ་དེ་ལ་གསུམ་ཡོད་པ་ཡིན་སོང་ཙང་བྱས་ཙང་སྒྲུབ་པའི་བརྟན་པ་རྒྱུ་ལ་གདམས་པ་དང་འཕེལ་བའི་རྒྱུ་ལ་གདམས་པ་དང་མི་ཉམས་པའི་རྒྱུ་ལ་གདམས་པ་གསུམ་པོ་དེ། ལེ་ལོ་གསུམ་པོ་དེ་གི་ད་གཉེན་པོ་གི་ཐོག་ནས་བཤད་དགོས་རེད་བ། ལེ་ལོ་གསུམ་ག་རེ་ཟེར་དུས་བྱ་བ་ངན་ཞེན་གྱི་ལེ་ལོ། ཨ་ནི་སྒྱིད་ལུག་པའི་ལེ་ལོ། ཨ་ནི་ག་རེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་གསུམ་དེ་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས་ང་ཚོ་བྱ་བ་ངན་པ་ལ་ཆགས་ནས། ད་ང་ཚོ་འཇིག་རྟེན་པའི་བྱ་བ་ལ་ཆགས་ནས་རྣམ་གཡེང་དང་དེ་འདྲའི་དབང་དུ་སོང་བྱས་ནས་དེ་འདྲའི་བྱས་ནས་ད་ལྷག་བསྡད་ཀྱི་ཡོད་རེད་བ། ད་ལྟ་བར་དུ་ང་ཚོ་ལྷག་བསྡད་རེད་བ། ཡང་དག་པ་ཅིག་བྱེད་མ་ཐུབ་པ་བྱས་ནས་ད་ང་ཚོ་བྱ་བ་ལ་གྲངས་མེད་པ་རེད། གྲངས་མེད་པ་རེད་དེ་ཡིན་ན་ཡང་ད་ལྟ་བར་དུ་ལ་ང་ཚོ་ཅིག་འཁོར་བ་ལས་ཐར་མ་ཐུབ་ཡ། ཇི་ལྟར་ས་ལམ་རྒྱུད་ལ་ཡ་ཅིག་ཡང་འགྲོ་ཡ་མི་ཐུབ་ཡ་དེ་ག་རེ་རེད་ཟེར་ན་བྱ་བ་ངན་ཞེན། བྱ་བ་ངན་པ་ད་འཇིག་རྟེན་པའི་བྱ་བ་འཁོར་བའི་ཕུན་ཚོགས་ལ་ཆགས་བྱས་ནས་བསྡད་བསྡད་ཡོད་རེད། དེ་ན་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་ལབ་ཀྱི་ཡོད་རེད། སྒྱིད་ལུག་པའི་ལེ་ལོ་ཟེར་དེ་ག་རེ། ད་ང་ཚོ་ལས་ཀ་ག་རེ་ཡིན་ནའི་སང་བྱ་གནངས་བྱ་ལྷག་བྱས་ནས་ཏག་ཏག་ཅིག་བྱེད་ཐུབ་ཀྱི་མི་འདུག་བ། དེ་འདྲ་བྱས་ནས་ཕར་དུས་ཐོག་ལ་བྱེད་མ་ཐུབ་པ་འཐུས་ཤོར་འགྲོ་བྱས་ནས་དེ་འདྲའི་གི་བཏང་བཞག་མཁན་གྱི་དེ་འདྲའི་གི་ད་ང་ཚོ་ག་རེ་བྱེད་མ་ཐུབ་པ་དེ་ག་རེ་སྒྱིད་ལུག་པའི་ལེ་ལོ་ཟེར་དེ་ཆགས་ཀྱི་ཡོད་རེད་བ། ད་ག་རེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དུས་ག་ལ་ཡ། ཅིག་ལས་ཀ་ཅིག་བྱས་པ་ཡིན་ན་ངས་འཇོན་གྱི་མ་རེད། སོ་སོ་སེམས་ཞུམ་བྱས་ནས། རེད་བ། འདི་ངས་འཇོན་གྱི་མ་རེད། འདི་ངས་བྱེད་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་འདྲའི་གི་སོ་སོ་མ་ག་རེ་ཟེར་དགོས། ང་ཚོ་སངས་རྒྱས་ཐུབ་ཀྱི་ཡོད་ཟེར་གྱི་རེད། སེམས་ཅན་ཡིན་ན་སངས་རྒྱས་རོགས་ཡིན་པས་ཁྱབ་ཟེར་གྱི་རེད། སངས་རྒྱས་ཐུབ་ཀྱི་ཡོད་ན་བྱ་བ་བྱེད་མ་ཐུབ་ཡ་ག་གེ་མི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་ཀྱི་ཡོད་ཟེར་གྱི་རེད། བྱས་ན་ང་ཚོ་ལས་ཀ་ག་རེ་ཡིན་ན་མ་བྱས་པ་རེད་མ་གཏོགས་བྱེད་མ་ཐུབ་པ་གང་ཡང་མ་རེད། བྱས་ན་བྱེད་མ་ཐུབ་པ་དང་མ་བྱས་པ་གཉིས་ལ་ཁྱད་པར་ཤེས་དགོས་འདུག་བ། དཔེ་ཆ་ཡིན་ན་དེ་ག་རང་། དཔེ་ཆ་མ་བལྟས་ནས་མ་ཤེས་པ་རེད་མ་གཏོགས། བལྟས་ནས་མ་ཤེས་པ་མ་རེད་བ། མ་བསླབས་མཁས་པ་ཡོང་མི་སྲིད། བསླབས་ནས་མི་ཤེས་ཡོང་མི་སྲིད་ལབ་ཀྱི་རེད། བྱས་ཙང་ང་ཚོས་མ་བལྟས་པ་བྱས་ནས་དཔེ་ཆ་མ་ཤེས་སྔོན་ནས་ད་ངས་དཔེ་ཆ་བལྟས་ནས་ཤེས་མ་སོང་ཟེར་གྱི་འདུག་དེ་ལབ་ཡ་འགྲིག་གི་ཡོད་མ་རེད། དཔེ་ཆ་བལྟས་ནས་མ་ཤེས་པ་མ་རེད། དཔེ་ཆ་མ་བལྟས་ནས་མ་ཤེས་པ་རེད། ཁོ་ཤེས་ཚོད་ཀྱིས་བལྟས་པ་ཡིན་ན་ཨ་ནི་ཤེས་ཀྱི་རེད། ཤེས་ཚོད་ཀྱིས་བལྟ་གི་ཡོད་མ་རེད། ང་ཚོ་ཅིག་ཁ་ལག་ཅིག་ཟ་བ་ཡིན་ན་ཡང་ཁ་ལག་བཟོ་དགོས་ཀྱི་འདུག་རེད་བ། ཁ་ལག་ཞིམ་པོ་ཅིག་ཟ་དགོས་ན་དེ་ལས་ཀྱང་ལས་ཀ་གྲ་རྒྱས་པོ་ཅིག་ག་ཚོད་ལས་པོ་བྱེད་ཀྱི་རེད། བྱས་ན་ལས་ཀ་ཁོ་ཁ་ལག་ཞིམ་པོ་ཅིག་ཟ་དགོས་ཀྱི་ཡོད་ན་དེ་དཔག་པའི་གི་འགྲོ་སོང་ཡིན་ནའི་གཏང་དགོས་ཀྱི་ཡོད་རེད་ལ། ལས་ཀ་ཡིན་ནའི་མང་པོ་ཡོད་རེད། དེ་མ་བྱས་པ་ལ་ཁ་ལག་ཞིམ་པོ་ཟ་ཡ་དེ་ཡོང་ཡ་ཡོད་མ་རེད། འོ་དེ་ནང་བཞིན་རེད། དེ་ལས་བྱ་བ་ཆུང་ཆུང་ཅིག་ལ་བྱས་པ་ཡིན་ན། བྱས་ཙང་བདག་ཉིད་ལ་བརྙས་པའི་ལེ་ལོ། བྱས་ཙང་དེ་འདྲ་ཡོད་དུས་ང་ཚོ་མདོ་དྲན་པ་ཉེར་བཞག་ནང་ལོགས་ལ་ཡང་གང་ལ་བརྩོན་འགྲུས་ཅི་ཡོད་པ་དེ་ལ་ཆོས་ཀུན་ཡོད་པ་ཡིན་ལ། བྱས་ཙང་ང་ཚོ་བརྩོན་འགྲུས་ཀྱི་ག་ཚོད་མ་འདང་པ་བྱས་ནས་ལས་དོན་མ་འགྲུབ་པ་ཟེར་ན་ཡང་མི་ཐུབ། བྱེད་མ་ཐུབ་པ་ལྷག་དེ་རེད་མ་གཏོགས་ག་རེ་ཟེར་དགོས་རེད། སོ་སོ་གིས་བྱེད་མ་ཐུབ་པ་གང་ཡང་ཡོད་མ་རེད། བྱས་ཙང་གང་ལ་བརྩོན་འགྲུས་ག་རེ་ཟེར་ཅི་ཡོད་པ་དེ་ལ་ཆོས་ཀུན་ཡོད་པ་ཡིན་ཟེར་གྱི་འདུག་ག་རེ་ཡིན་ནའི་ཡོད་པ་རེད་ཟེར་གྱི་རེད། ད་ལྟ་ང་ཚོ་མེད་པ་དེ་ག་རེ་ཟེར་ཅེ་ན་གང་ལ་ལེ་ལོ་ཅི་ཡོད་པ་ད་ཅི་པ་རེད། དེ་ལ་ཆོས་ཀུན་མེད་པ་ཡིན། ལེ་ལོ་བྱས་པ་ཡིན་ན་ལེ་ལོ་ཅན་གྱི་ཁ་ནས་ཆུ་ཡང་མི་རག་ཟེར་ལབ་ཀྱི་རེད་བ། ད་ལེ་ལོ་ཅན་བསྡད་བསྡད་པ་ཡིན་ན་ཁ་འདྲ་ཞིག་སྐོམ་པ་ཡིན་ནའི་ཡར་ལངས་ནས་ཆུ་ལེན་ག་འགྲོ་དགོས་རེད། ཨ་རེ་ཕོར་པ་བླུགས་གཏོང་དགོས་རེད། དེ་ཡང་ཡར་ལངས་ཡིན་མ་འགྲོ་བ་ཅན་བསྡད་བསྡད་པ་ཡིན་ན་ག་རེ་རེད། ཆུ་ཡང་རག་གི་མི་འདུག་བྱས་ཙང་དེ་ཡིན་དུས་ད་ལྟ་བར་དུ་ང་ཚོ་བྱས་ཙང་ལེ་ལོ་དེ་ལ་ད་གིན་ལབ་པ་ནང་བཞིན་བྱ་བ་ངན་ཞེན་གྱི་ལེ་ལོ་དང་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་དེ་འདྲའི་གི་དབང་དུ་སོང་བྱས་ནས་ག་གེ་བསྟན་རྒྱུ་མེད་པ་ལྟ་རྒྱུ་མེད་པ་ད་ལྟ་བར་དུ་བྱས་ནས་འཁོར་བ་ལ་སྐྱེ་བ་བླང་ཡ་ལ་བྱས་ཙང་གྲངས་མེད་པ་དཔག་ཏུ་མེད་པ་ད་ཅིག་ཐོག་མེད་མཐའ་མེད་ཟེར་གྱི་རེད། རེད་བ། ཡིན་ནའི་ད་ལྟ་བར་དུ་ང་ཚོ་ག་གེ་མི་འགྱུར་བའི་དུས་སུ་ལྷག་བསྡད་ཡོད་རེད། ཇི་ལྟར་དེ་འདྲ་ཡིན་ན་ད་ལྟ་ང་ཚོ་གོ་སྐབས་འདི་འདྲའི་གཞུང་ཆེན་མོ་ལ་ཡང་ སློབ་སྦྱོང་བྱེད་ཡ་གོ་སྐབས་འོ་ད་དེ་འདྲ་ཅིག་ཡོང་དུས་ག་ལ་ཡ་ད་སོ་སོ་སོ་གི་སེམས་ཤུགས་བསྐྱེད་ནས་ཅིག་ད་གིན་ལབ་པ་ནང་བཞིན་ལེ་ལོ་དབང་དུ་མ་སོང་བ་བྱས་ནས་འོ་ད་ད་གིན་འདི་ལ་ཡ་ཅིག་མི་མཐུན་ཕྱོགས་མངོན་གྱུར་སེལ་བ་ལ་གདམས་པ་ཡོང་དུས་དང་པོ་ག་རེ་རེད་ཤག་མ་བྱིན་ཟེར་དེ་རེད་དོ། མ་བྱིན་ཡོངས་སུ་མི་ལམ་ནི་ཡོངས་སུ་འཛིན་པར་རྩ་བ་དེ་རེད་བ། མ་བྱིན་ཞེས་པའི་ཚིག་དེ་ག་རེ་བཏང་སོང་། མ་བྱིན་པའི་བརྩོན་འགྲུས་ལ་གདམས་པའི་གདམས་ངག་ཟེར། ད་མ་བྱིན་པའི་བརྩོན་འགྲུས་དེ་ག་རེ་ལ་མ་བྱིན་པར་ད་གིན་ང་ཚོ་བྱ་བ་ངན་ཞེན་གྱི་ལེ་ལོ་གི་གཉེན་པོ་རག་འདུག་ད་བྱ་བ་ངན་པ་ལ་ཞེན་བྱས་ནས་ཆགས་བྱས་ནས་འཁོར་བསྡད་དགོས་རོ། བྱས་ཙང་དེ་ཆགས་མ་བསྡད་པ་བྱས་ནས། འོ་ཆགས་མ་བསྡད་པ་བྱས་ནས་བརྩོན་འགྲུས་རྩོམ་དགོས་རེད་ཟེར། དེ་ཡིན་དུས་མ་བྱིན་པའི་བརྩོན་འགྲུས་ལ་གདམས་པའི་གདམས་ངག་གདམས་ངག་10་གི་ནང་ལ་ག་ཚོད་རེད་སོང་། གདམས་ངག་བཞི་པ་རེད་ཚར་སོང་བ། བཞི་པ་རེད་བྱས། ད་གཉིས་པ་ནི་ག་རེ་གཉིས་པ། འོ་གཉིས་པ་དེ་ཡོངས་སུ་མི་ངལ་ཞེས་པའི་གཏམ། ཡོངས་སུ་མི་ངལ་ཟེར་ན་ཡོངས་སུ་མི་ངལ་བའི་བརྩོན་འགྲུས་དེ་ག་རེ་གི་གཉེན་པོ་རེད། སྒྱིད་ལུག་པའི་ལེ་ལོ་གི་གཉེན་པོ། ད་ད་གིན་སྒྱིད་ལུག་པ་ལེ་ལོ་ཞུས་ཚར་ཡིན་པ། སྒྱིད་ལུག་པ་ཟེར་དུས་ང་ཚོ་རྐང་པ་སྒྱིད་ལུག་པ་ཡིན་ན་ཡར་ལངས་ནས་འགྲོ་ཐུབ་ཀྱི་མ་རེད་བ། འོ་འདི་ནང་བཞིན་ང་ཚོ་ལས་ཀ་ག་རེ་ཡིན་ན་སང་ཆ་གནངས་ཆ་ལ་ལྷག་བྱས་ནས་འཐུས་ཤོར་བཏང་ནས་ཏག་ཏག་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མ་རེད། དོན་དག་འགྲུབ་ཀྱི་མ་རེད། བྱས་དེ་འདྲའི་ཁོ་བྱེད་དེ་ཉན་མ་རེད། བྱས་ན་ཡོངས་སུ་མི་ངལ་དང་ཞེས་པའི་ག་སོ་སོ་བརྩོན་འགྲུས་གདམས་པའི་གདམས་ངག་ག་ཚོད་འགྲོ་སོང་། ལྔ་རེད་ཚར་སོང་ཨ། ད་གསུམ་པ་ནི། གསུམ་པ་ག་རེ་རེད། མི་ཉམས་པའི་རྒྱུ་ལ་གདམས་པ་དེ་རེད་བ། ད་གིན་ང་ཚོ་བརྟན་པའི་རྒྱུ་ལ་གདམས་པ་དང་འཕེལ་བའི་རྒྱུ་ལ་གདམས་པ་དང་མི་ཉམས་པའི། ད་མི་ཉམས་པའི་རྒྱུ་ལ་གདམས་པ་དེ་ལ་ད་གིན་ང་ཚོ་ག་རེ་ཡིན་པ། ལམ་ནི་ཡོངས་སུ་འཛིན་པ་དང་ཟེར་དེ་རེད་བ། བདག་ཉིད་ལ་བརྙས་པའི་ལེ་ལོ་གི་གཉེན་པོ་རེད། ཇི་ལྟར་ལམ་ནི་ཡོངས་སུ་འཛིན་པ་ཟེར་དུས་ག་རེ་ཡིན་ནའི་ང་ཚོ་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་ཡ་ཡོད་མ་རེད། བྱས་ན་དེ་ང་བྱེད་མ་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་སོ་སོ་སོ་ལ་བདག་ཉིད་བྱས་ནས་བདག་བརྙས་པ་ཟེར་ནས་ད་ངས་སྐད་སྐད་འཇོག་གི་མ་རེད། ང་དེ་འདྲ་ཡོང་གི་འདུག་མ་འཇོག་ཡ་གལ་མ་རེད། ང་ཚོ་དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞེས་གསུངས་པ་རེད། ཇི་ལྟར་ཡོན་ཏན་མ་ལུས་པ་དེ་ག་རེ་རྗེས་སུ་འབྲང་གི་འདུག་བརྩོན་འགྲུས་ཀྱི་རྗེས་སུ་འབྲང་དགོས་པ་རེད། བྱས་ཙང་ད་གིན་ལབ་པ་ནང་བཞིན་བརྩོན་འགྲུས་ཡོད་ན་ཨ་ནི་ག་རེ་ཡིན་ན་ཡོད་རེད། བྱས་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གིས་ཡིན་ན་ཡང་ང་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས་གསུངས་འདུག་ཁྱོད་ནི་ལེ་ལོ་ཅན་གྱིས་འཁོར་དགོས་ཟེར། ང་ཚོ་སེམས་ཅན་ད་ང་རང་ཚོ་ཚང་མ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཁྱོད་རང་ཚོ་ལེ་ལོ་བྱས་ནས་དེ་ད་གིན་ལབ་པ་ནང་བཞིན་ལེ་ལོ་གསུམ་པོ་དེ་ཡི་གཞན་དབང་དུ་གྱུར་བྱས་ནས་ད་ལྟ་བར་དུ་ལ་ཡང་འཁོར་བ་ལས་གྲོལ་མ་ཐུབ་ཡ། བླ་ན་མེད་པའི་བྱང་ཆུབ་ཐོབ་མ་ཐུབ་ཡ། ལམ་རྒྱུད་ལ་སྐྱེ་མི་ཐུབ་ཡ། ཚང་མ་ག་རེ་གིས་ལན་པ་རེད་ཟེར་ན། དེ་ད་ཕུང་བྱེད་འུག་པའི་མགོ་ཅན་ཟེར་ནང་བཞིན་གྱི་ལེ་ལོའི་དབང་དུ་སོང་བྱས་ནས་ཆགས་པ་རེད་ད། བྱས་ན་ང་ལེ་ལོ་མ་བྱས་པ་བྱས་ནས་བརྩོན་འགྲུས་བརྩམས་ནས་ཨ་ནི། ཅེས་གང་ཟེར་བ་དོན་གཉིས་ལྷུན་གྱིས་གྲུབ་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡིན་ན་ངས་ཐོབ་པ་ཡིན། བྱས་ན་ང་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས་ཟེར། དེ་ཞེ་པོ་གནད་འགག་རེད་དོ། བྱས་ཙང་བརྩོན་འགྲུས་བརྩམ་དགོས་རེད། བྱས་ཙང་ག་རེ་ཡིན་ནའི་ལས་ཀ་དཀའ་ལས་རྒྱག་ཐུབ་དགོས་ཡོད་རེད། དཀའ་ལས་རྒྱག་ཐུབ་ན་འཇིག་རྟེན་གྱི་བྱ་བ་ཡིན་ནའི་ཡོད་རེད། འཇིག་རྟེན་ལས་འདས་པའི་གི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་ཡང་དཀའ་ལས་རྒྱག་ཐུབ་པ་ཡིན་ན་ད་གིན་ལབ་པ་ནང་བཞིན་ཚང་མ་ཡོང་གི་འདུག་བ། ང་ད་དེ་ཚོ་བྱས་ནས་བྱས་ཙང་། ལམ་ནི་ཡོངས་སུ་འཛིན་པའི་བརྩོན་འགྲུས་ལ་གདམས་པའི་གདམས་ངག་དེ་ག་ཚོད་རེད་སོང་། དྲུག་པ་དེ་རེད་པས། དེ། མི་མཐུན་ཕྱོགས་མངོན་གྱུར་སེལ་བ་ལ་གདམས་པ། མི་མཐུན་ཕྱོགས་མངོན་གྱུར་སེལ་བ་དེ། མི་མཐུན་ཕྱོགས་མངོན་གྱུར་དེ་ག་རེ་བྱ་སོང་ཟེར། དེ་གི་ལེ་ལོ་གསུམ་བྱ་ཚར་སོང་ཨ། དེ་གདམས་པའི་གི་བརྩོན་འགྲུས་གསུམ་དེ་འགྲོ་ཚར་བ་བྱེད། ད་དེའི་འོག་ལ་ག་རེ་སྤང་བྱའི་ས་བོན། རེད་པས། ད་སྤང་བྱའི་ས་བོན་དེ་ལ་ཡ། མཐོང་སྤང་གི་ས་བོན་སྒོམ་སྤང་གི་ས་བོན་གཉིས་ཡོང་གི་རེད། ད་ང་ཚོ་ཡ་འགྲོ་དགོས་རེད། བྱས་ཙང་དེ་ཡིན་ཏེ་སྤང་བྱའི་ས་བོན་སེལ་བ་ལ་གདམས་པ་ལ་སྤང་བྱ་ཀུན་བརྟགས་ཀྱི་ས་བོན་སེལ་བ་ལ་གདམས་པ་དང་། སྤང་བྱ་ལྷན་སྐྱེས་ཀྱི་ས་བོན་སེལ་བ་ལ་གདམས་པ་ཟེར་ནས་གཉིས་ཡོང་གི་རེད། ད་དང་པོ་ག་རེ་རེད། སྤང་བྱ་ཀུན་བརྟགས་ཀྱི་ས་བོན་དེ་མཐོང་སྤང་རེད་བ། བདེན་འཛིན་ཀུན་བརྟགས་དང་དེ་ཡི་གི་ས་བོན་དུ་བཅས་པ་དེ་ག་རེ་བྱ་དགོས་རེད། མཐོང་སྤང་བྱ་དགོས་རེད། བྱས་ན་དེ་སྤང་བ་ལ་ག་རེ་དགོས་རེད། མཐོང་ལམ་རྒྱུད་ལ་སྐྱེས་ནས། མཐོང་ལམ་བར་ཆད་མེད་ལམ་དངོས་གཉེན་མཐོང་ལམ་བར་ཆད་མེད་ལམ་རྒྱུད་ལ་སྐྱེས་ནས་མཐོང་སྤང་ཀུན་བརྟགས་ཀྱི་ས་བོན་དུ་བཅས་པ་སྤང་དགོས་རེད། དེ་རྩ་བ་ག་རེ་བསྟན་སོང་། མཐོང་དང་ཞེས་པའི་སྐབས་བསྟན་པ། མཐོང་ལམ་ལ་གདམས་པའི་གདམས་ངག་ད་གདམས་ག་ཚོད་བྱ་སོང་། བདུན་པ། རེད་སོང་། གཉིས་པ་ག་རེ་ད་གཉིས་པ། སྤང་བྱ་ལྷན་སྐྱེས་ཀྱི་ས་བོན་སེལ་བ་ལ་གདམས་པ་དེ་ལ། ད་ག་རེ་སྤང་བྱ་ལྷན་སྐྱེས་དང་ལྷན་སྐྱེས་ཀྱི་ས་བོན་དུ་བཅས་པ་དེ་བྱས་ན། སྒོམ་ལམ་གྱིས་སྤང་དགོས་རོ། བྱས་ན། སྒོམ་སྤང་ས་བོན་སྐབས་དགུ་བྱས་ནས་དེ་གཉེན་པོ་སྐབས་དགུ། སྒོམ་ལམ་ས་དགུ་དང་སྦྱར་ནས་འགྲོ་བ་རེད། འོ་དེ་ཡིན་དུས་ག་ལ། སྒོམ་ལམ་སྒོམ་དང་ཞེས་པའི་བསྟན་པར་ག་ཚོད་འགྲོ་སོང་། བརྒྱད་པ་རེད་པས། གདམས་ངག་10་གི་ནང་བརྒྱད་པ་འདི་ཚར་སོང་ཨ། འདུག་བྱས། ད་ཡ་གི་རྩ་བའི་ས་བཅད་གཉིས་པ། ཡོན་ཏན་སྒྲུབ་པ་ལ་གདམས་པ་ཟེར་གཉིས་ཡོད། ཡ་གི་ཐ་མ་ག་རེ་རེད་ཡ། མི་མཐུན་ཕྱོགས་སེལ་བ་ལ་གདམས་པ་དང་ཡོན་ཏན་སྒྲུབ་པ་ལ་གདམས་པ་གཉིས་ཡོད་ཨ། སྒྲུབ་པའི་ཁྱད་ཆོས་ལ་གདམས་པ་དེ་ལ་ག་ཚོད་འགྲོ་སོང་། གཉིས། ཡོན་ཏན་སྒྲུབ་པ་ལ་གདམས་པ་དང་ག་ལས་སོང་། ཨ་ནི། ག་རེ་རེད། མི་མཐུན་ཕྱོགས་སེལ་བ་ལ་གདམས་པ་ཡོན་ཏན་སྒྲུབ་པ་ལ་གདམས་པ་གཉིས་ཡོད་ཨ། ད་ཡོན་ཏན་སྒྲུབ་པ་ལ་གདམས་པ་དེ་རེད་ཤག་མི་མཐུན་ཕྱོགས་སེལ་བ་ལ་གདམས་པ་དེ་ལ་མི་མཐུན་ཕྱོགས་མངོན་གྱུར་སེལ་བ་ལ་གདམས་པ་དེ་ལ་གསུམ། ཨ་ནི། སྤང་བྱ་ས་བོན་བསལ་བ་ལ་གདམས་པ་ལ་གཉིས་བྱས་ནས་ལྔ་འགྲོ་ག་འདུག་ད་ཡོན་ཏན་སྒྲུབ་པ་ལ་གདམས་པ་དེ་ལ། སྒྲུབ་པ་ལ་རང་དབང་དུ་གྱུར་པའི་རྒྱུ་ལ་གདམས་པ་དང་། སྒྲུབ་པ་མྱུར་དུ་རྫོགས་པའི་རྒྱུ་ལ་གདམས་པ་གཉིས་བྱས། ད་སྒྲུབ་པ་ལ་རང་དབང་དུ་གྱུར་པའི་རྒྱུ་ལ་གདམས་པ་དེ་ལ་ཡང་ཤེས་ལྔ་དང་ནི། ད་ཤེས་ལྔ་དང་། འོ་དེ་ཚོ་དྲངས་ཡོང་དགོས་རེད་བ། ཤེས་ལྔ་དེ་ཚོ་ག་རེ་རེད། ལམ་ལ་འཇུག་པའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཐབས་ཙམ་གྱིས་འགྲོ་གི་ཡོད་རེད་བ། ཁོ་ཐབས་རེད་བ། ཤེས་ལྔ་དང་ནི་ཞེས་པའི་རྟེན་བྱེད། གཉིས་པ་ག་རེ། སྒྲུབ་པ་མྱུར་དུ་རྫོགས་པའི་རྒྱུ་ལ་གདམས་པ་དེ་ལ་མངོན་ཤེས། མངོན་ཤེས་ཀྱི་ཡོན་ཏན་དྲུག་དང་ཞེས་པས་བསྟན་པ་རེད། ཡ་ད་ག་ཚད་འགྲོ་སོང་དེ། ད་ང་བཅུ་འགྲོ་ཚར་སོང་ང་། ཡ་ད་རྩ་བ་བཅུ་དང་ཡ། སྒྲུབ་དང་ལྡན་པ་རྣམས་དང་ནི། དང་པོ་མ་བཅུ་དང་ཡ། སྒྲུབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། ཤེས་ལྔ་དང་ནི་མངོན་ཤེས། ཡོན་ཏན་དྲུག་དང་ཐོབ་ལམ་དང་། སྒོམ་ཞིང་བྱ་ལ་གདམས་ངག་ནི། བཅུའི་བདག་ཉིད་ཤེས་པར་བྱ། རེད་དོ། སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་དུས་ག་ལ་ཡ། སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་དུས། སྒྲུབ་དང་ཟེར་བའི་སྐབས་དུ་ལ་ག་རེ་རེད། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་རེད་པས། དང་ནི་སྒྲུབ་པའི་རྣམ་པ། བདེན་པ་གཉིས་ལ་གདམས་པའི་གདམས་ངག་གཉིས་ཡོང་གི་མི་འདུག་མ་རེད་མ་རེད། སྒྲུབ་དང་ཟེར་བའི་སྐབས་དུ་ལ་སྒྲུབ་པའི་རྣམ་པ། སྒྲུབ་པའི་རྣམ་པ་བདེན་པ་གཉིས་ལ་གདམས་པའི་གདམས་ངག་དེ་ཡིན་པ། ལྡན་པ་རྣམས་དང་ནི་ཟེར་དུས་ག་ལ་ཡ། སྒྲུབ་པའི་དམིགས་པ་བདེན་པ་བཞི་ལ་གདམས་པའི་གདམས་ངག་དེ་ཡིན་པ། སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་དེ་བྱེད། རེད་སོང་ཡ། རྣམ་པ་བདེན་པ་གཉིས་ལ་གདམས་པ་དང་དམིགས་པ་བདེན་པ་བཞི་ལ་གདམས་པ་དེ་བྱེད། ད་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ལབ་དུས་ག་ལ་ཡ། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པའི་གདམས་ངག་དེ་བྱེད། བྱས་ཙང་འདི་གི་བང་རིམ་དེ་བཤད་ཡ་དེ་གནད་འགག་ཞེ་པོ་ཡིན་ཟེར་གོ་ར། ང་ཚོ་ཐེག་པ་ཆེན་ད་རིགས་ཅན་གདུལ་བྱ་དབང་རྣོན་གྱི་འདུག་ཟེར་ནས་ལམ་ལ་འཇུག་ཚུལ། དེ་འགྲོ་གི་ཡོད་གསུང་གི་ཡོད་རེད་ཟེར། ཅི་ག་རེ་རེད་ཟེར་དུས་བྱས་ན། ང་ཚོ་ལམ་ལ་འཇུག་པ་ཡིན་ན་དང་པོ་ག་རེ་འགྲོ་དགོས་རེད། གཞི་བདེན་པ་གཉིས་དང་། ཨ་ནི་ག་ཟེར། སྒྲུབ་པའི་རྣམ་པ་བདེན་པ་གཉིས་དང་། ཨ་ནི་སྒྲུབ་པའི་དམིགས་པ་བདེན་བཞི་གི་རྣམ་གཞག་གཏན་ལ་འབེབས་ནས། དེ་ནས་གཞི་ནས་སྐྱབས་གནས་དཀོན་མཆོག་གསུམ་ཡོད་པ་ཚད་མས་གྲུབ། མཁྱེན་སོང་། སྒྲུབ་པའི་རྣམ་པ་བདེན་པ་གཉིས། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ། བདེན་པ་གཉིས་རེ་བྱས། སྒྲུབ་པའི་དམིགས་པ་དེ་ལ་བདེན་བཞི་བླང་དོར། ད་བདེན་པ་བཞི་སླེབས་ཡོང་དུས་ཁོ་འཇུག་ལྡོག་གི་རིམ་པ། དེ་ཡང་བྱས་ཙང་དུས་ད་གཙོ་བོ་བདེན་པ་གཉིས། གཞི་བདེན་པ་གཉིས་ཀྱི་ཐོག་ནས་ལམ་སྒྲུབ་ཚུལ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་མཁན་དེ་ཐོབ་རྒྱུ་ཡོད་པ། ཡོད་པ་དང་སྤྱིར་བཏང་དཀོན་མཆོག་གསུམ་ཡོད་པ། རེད་བ། དེ་དཀོན་མཆོག་གསུམ་ཡོད་པ་ཟེར་ཡ་དེ་ཡང་བྱས་ཙང་ད་གིན་ལབ་པ་ནི་སངས་རྒྱས་དཀོན་མཆོག་ཟེར་དུས་སྒྲིབ་གཉིས་སྤངས་པའི་འགོག་བདེན་རྒྱུད་ལ་མངའ་མཁན་ཅིག་ལ་སངས་རྒྱས་དཀོན་མཆོག་བཞག་དགོས་རེད་བ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་གོ་འཕང་རིན་པོ་ཆེ་ཟེར་དུས་ཅི་དེ་ཡོང་བ་ལ་བདེན་གཉིས། བདེན་གཉིས་ད་གང་ལྟར་ཀྱང་བདེན་གཉིས་གཏན་ལ་འབེབས་ནས་འགྲོ་དགོས་ཀྱི་རེད། དེ་ནི་དེ་ཚད་མས་གྲུབ་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་སོང་། སྒྲུབ་པའི་རྣམ་པ་བདེན་པ་གཉིས་དང་སྒྲུབ་པའི་དམིགས་པ་བདེན་བཞི་ཚད་མས་ཀྱིས་གྲུབ་པའི་གི་ཐོག་ནས་ཨ་ནི་ག་རེ། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བའི་འགྲོ་སྟངས་དེ་ག་རེ། ད་དབང་པོ་རྣོན་པོའི་འགྲོ་སྟངས་རེད་བ། ཆོས་རྗེས་སུ་འགྲོ་བ་རྣམས་ཀྱང་ཟེར་ཡ་དེ་གི་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་དེ་འདྲས་ཀྱི་འགྲོ་དགོས་ཀྱི་ཡོད་ཟེར་བ་ད། ང་ཚོ་ལམ་ལ་ཡང་ལབ་ཡོང་དུས། ད་སྒྲུབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡ་དེ། འོ་འདུག་བྱས་ནས་ང་ཚོ་ལམ་བསླབ་ཚུལ་གྱི་རིམ་པ་ཟེར་ན་ཡང་མི་འདུག་གདུལ་བྱ་ཁྲིད་པའི་རིམ་པ་ཟེར་ན་ཡང་མི་འདུག་འོ་ད་དེ་ཡིན་གསུངས་པ་རེད། དེ་ནས་ག་རེ། སངས་རྒྱས་ལ་སོགས་དཀོན་མཆོག་འགྲོ་ཚར་སོང་བ། ད་མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་ཟེར་སྐབས་དུ་ལ། ཨ་ནི་སྒྲུབ་པའི་མི་མཐུན་ཕྱོགས། མངོན་གྱུར་ལེ་ལོ་གསུམ་བསལ་བ་དང་མ་དང་ང་གསུམ་དུ་རུ་བ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་གསུམ་འགྲོ་ཚར་སོང་བ། ད་ག་ཚད་འགྲོ་སོང་། དྲུག་འགྲོ་ཚར་སོང་། རེད་ད་ང་དྲུག་འགྲོ་ཚར་སོང་བ། དེ་ནས་ག་རེ་དེ་འོག་ལ། ད་སྤང་བྱ་ས་བོན་བསལ་བ་ལ་གདམས་པ་དེ་ལ་ཡང་ག་རེ་རེད། སྤང་བྱ་ཀུན་བརྟགས་ཀྱི་ས་བོན་བསལ་བ་དང་ལྷན་སྐྱེས་ཀྱི་ས་བོན་བསལ་བ་ལ་གདམས་པ་ཡིན་དུས་རྩ་བ་ག་རེ་རེད། ལམ་ནི་ཡོངས་སུ་ཞེན་ག་རེ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། ཨ་ནི་ཐོབ་ཅིང་བྱ་ལ་ག་རེ་ཟེར། ཤེས་ལྔ་དང་ནི་མངོན་ཤེས་རེད་པས། ཡོན་ཏན་དྲུག་དང་ཐོབ་ལམ་ནི། སྒོམ་ཞིང་བྱ་ལ་གདམས་ངག་ནི། ཐོབ་ལམ་ལས་མ་སང་ག་བ་ཟེར། ཡ། སྒྲུབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། ཤེས་ལྔ་དང་ནི་མངོན་ཤེས་དང་། ཡོན་ཏན་དྲུག་དང་ཐོབ་ལམ་དང་། ཡོན་ཏན་དྲུག་དང་། འོ་ཐོབ་ལམ་ཟེར་དེར་ད། ཐོབ་ལམ་ཟེར་ཁ་ཐོག་ལ། ཐོབ་སྤང་ཀུན་བརྟགས་ཀྱི་ས་བོན་བསལ་བ་ལ་གདམས་པ་བྱེད། སྒོམ་ཞིང་བྱ་ལ་ཟེར་དུས། ཐོབ་སྤང་ག་ཟེར་ན། སྒོམ་སྤང་ལྷན་སྐྱེས་ཀྱི་ས་བོན་བསལ་བ་ལ་གདམས་པ་གཉིས་བྱེད། ད་ད་གིན་དྲུག་ག་ལ་བདུན་བརྒྱད་འགྲོ་ཚར་སོང་ང་། ད་ཤེས་ལྔ་དང་ནི་མངོན་ཤེས་དང་ཟེར་དུས་ག་ལ་ཡ། སྒྲུབ་པ་མྱུར་དུ་རྫོགས་པའི་རྒྱུ་ལ་གདམས་པ་དང་། སྒྲུབ་པ་རང་དབང་ལ་འཇུག་པའི་རྒྱུ་ལ་གདམས་པ་གཉིས་དེ་ཡིན་པ། སྒྲུབ་པ་རང་དབང་ལ་འཇུག་པའི་རྒྱུ་ལ་གདམས་པ་དེ་ལ་ཤེས་ལྔ་དང་ནི་ཟེར་བྱེད། ཤེས་ལྔ་ལ་གདམས་པའི་གདམས་ངག་ནི་བྱེད། སྒྲུབ་པ་མྱུར་དུ་རྫོགས་པའི་རྒྱུ་ལ་གདམས་པ་དེ་ལ་མངོན་ཤེས་དྲུག་དང་ཟེར་དེ་རེད་བ། ད་ལྟ་དེ་རེད་ཤག་འོ་ད་གདམས་ངག་བཅུ་དེ་ཡག་པོ་ཅིག་རྩ་བ་དང་སྦྱར་ནས་འགྲོ་སྟངས་དེ་ཤེས་དགོས་ཀྱི་འདུག་ཡ་ད་ང་ཚོ་མར་ཀློག་ཤོག་འདི་ལྟར་ཐེག་ཆེན་གྱི་གདམས་ངག་ལ་རྣམ་པ་བཅུ་རུ་གྲངས་ངེས་ཞེས་པའི་དོན་བསྡུ་བ་ནི། གདམས་ངག་ནི་བཅུ་ཡི་བདག་ཉིད་ཤེས་པར་བྱ་ཞེས་པའི་དོན། ད་གྲངས་ངེས་དེ་ལ་ཡང་ད་གིན་ལ་ཤེས་ལྔ་དང་སྒོམ་ཞིང་གདམས་ངག་ནི་ བཅུ་ཡི་བདག་ཉིད་ཤེས་པར་བྱ་ཟེར་ནས་ད་ང་དེ་ལ་ག་རེ་ལ་སོང་། བཅུ་གྲངས་ངེས་པ་བསྟན་ག་འདུག་བཅུ་ཡི་བདག་ཉིད་ཤེས་པར་བྱ་ཞེས་པའི་བསྟན་བྱེད། དགེ་འདུན་དཀོན་མཆོག་གི་སྐབས་སུ་མདོ་ལས་དགེ་འདུན་བཞི་ཞེས་སུ་གསུངས་པའི་དབྱེ་བ་བདེ་བླག་ཏུ་རྟོགས་པའི་ཆེད་དུ་དགེ་འདུན་20་གསུངས་པ་ནི་དབང་པོ་རྟུལ་དང་རྣོན་པོ་དང་ཞེས་སོགས་ཀྱིས་བསྟན། ད་ད་ལྟ་ང་ཚོས་རྟེན་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་གི་ནང་ལོགས་ལ་ཡང་ད་གིན་ང་ཚོས་སྒྲུབ་པའི་རྟེན་དེ་ལ་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་ས་ཡིན། འོ་རྟེན་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་དེ། དེ་གི་ནང་ནས་དགེ་འདུན་དཀོན་མཆོག་རྟེན་དཀོན་མཆོག་གསུམ་ནང་ལ་དགེ་འདུན་དཀོན་མཆོག་འོ་ག་བ་ནས་བཤད་པ་རེད་ཟེར་ན། མདོ་ལས་དགེ་འདུན་བཞི་ཞེས། འོ་དེ་གསུངས་ཡོད་གསུངས་ཙང་། དགེ་འདུན་བཞི་ཞེས་དེ་ལ་ཡང་དབྱེ་བ་དེ་བདེ་བླག་ཏུ་རྟོགས་ཡའི་ཆེད་དུ་ལ་ཡང་། མཚོན་བྱེད་དཔེའི་དགེ་འདུན་མཚོན་བྱ་དོན་གྱི་དགེ་འདུན་20་ནི་མར་བསྡུས། མཚོན་བྱ་དོན་གྱི་རྒྱལ་སྲས་ཞི་བྱེད་པོ་དེ་དགེ་འདུན་བཞི་ཞི་བྱེད་པོ་དེ། མཚོན་བྱ་དོན་གྱི་དགེ་འདུན་20་ནང་ལ་མར་བསྡུས། མཚོན་བྱ་དོན་གྱི་དགེ་འདུན་20་དེ་ཡང་རྟོགས་སླ་ཡག་གི་ཆེད་དུ་དཔེ་ཡི་དགེ་འདུན། ཉན་ཐོས་ཀྱི་དགེ་འདུན་རེད་ས་སོང་། ད་ཞོགས་པ་བཞི་དང་འབྲས་གནས་གསུམ་མ་གཏོགས་ཡོད་མ་རེད། དགྲ་བཅོམ་འབྲས་གནས་ཡོད་མ་རེད། ཞོགས་པ་གསུམ་ཞོགས་པ་བཞི་དང་འབྲས་གནས་བཞི་བྱས་འབྲས་གནས་གསུམ་བྱས་དེ་སྒང་ལ་ཡང་གསེར་རི་རང་སངས་རྒྱས་ཡར་བརྒྱབ་པ་ཡིན་ན། རྩ་བའི་དབྱེ་བ་བརྒྱད་ཡོད་རེད། འོ་བརྒྱད་སྒང་ལ་ཕར་ཨ་ནི་དཔེ་ཡི་དགེ་འདུན་20་ཐམ་པ་ཕྱེ་བ་རེད་བ། འོ་ད་དེ་ང་ཚོ་མ་གི་འོག་ལ་ད་རྗེས་མ་གི་རྩོད་པ་རེད། དབང་པོ་རྟུལ་དང་རྣོན་པོ་དང་ཟེར་བའི་སྐབས་ལ་དགེ་འདུན་20་རྩོད་པ་རེད་བ། ལོ་རྗེས་མ་གི་རྩོད་པ་རེད་བྱས། འོ་དེ་སྐབས་སུ་བསྟན་པ་ཡིན་གསུངས་བཞག་ད་སྐབས་ནི་ཐེག་ཆེན་གྱི་གདམས་ངག་ལ་མཐའ་དཔྱད་པ་དེ་ལ་རྣམ་པ་ལྔ་ཡོད་དེ། ད་མ་ཀློག་བཞག་འགྲིག་གི་འདུག་ཐེག་ཆེན་གྱི་གདམས་ངག་ཉན་པའི་རྟེན། ཨ་ནི་ཐེག་ཆེན་གྱི་གདམས་ངག་ཉན་པའི་རྟེན་གང་ཟག་ག་བ་ག་བ་བཞག་གི་རེད། ཨ་ནི་ཉན་ཡག་གི་རྒྱུ་གང་ལ་བརྟེན་ནས་ཉན་པ་རེད། ཨ་ནི་ཡུལ་གང་ལ་ཉན་པ་རེད། གདམས་ངག་ཉན་ས་གི་ཡུལ། ཐེག་ཆེན་གྱི་གདམས་ངག་ཟེར་ག་འདྲ་ཅིག་བཞག་གི་རེད། ངོ་བོ་རེད་བྱས། ད་གདམས་ངག་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་དབྱེ་བ་རེད་བྱས། གདམས་ངག་གི་ས་མཚམས་བཤད་པ་ས་བཅད་ག་ཚོད་འགྲོ་སོང་། ས་བཅད་དྲུག་འགྲོ་སོང་། ས་བཅད་དྲུག་རེད་དོ། གདམས་ངག་ཉན་པའི་རྟེན། རྒྱུ་གང་ལ་ཉན་པ། ཡུལ་གང་ལ་ཉན་པ། གསུམ་རེད་ཚར་སོང་བ། ཐེག་ཆེན་གྱི་གདམས་ངག་ངོ་བོ་བྱས་ན་བཞི་བྱས། གདམས་ངག་གི་དབྱེ་བ་བྱས་ན་ལྔ་བྱས། ས་མཚམས་བཤད་པ་དྲུག་ཡོང་གི་འདུག་བ། ད་དྲུག་གི་ནང་དུ་དང་པོ། ཐེག་ཆེན་གྱི་གདམས་ངག་ཉན་པའི་རྟེན་ག་རེ་རེད་ཟེར་དུས། མདོ་སྡེ་རྒྱན་ལས། བསམ་གཏན་ལས་ཐོབ་མངོན་པར་ཤེས། མངོན་པར་སྒྲུབ་པའི་སྒོ་ནས་ཏེ།